ལྷན་རྒྱས་སྐུ་ཁམས་བཟང་། ད་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཡང་ཨ་ནི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་རིན་པོ་ཆེ་ཁྲོམ་ཐོག་རིན་པོ་ཆེ་གདན་འདྲེན་ཞུས་རྗེས་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སྐོར་ལ་ཡང་ཨ་ནི་བཅར་འདྲི་མདོར་བསྡུས་ཅིག་ཞུ་གི་ཡིན། རིན་པོ་ཆེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རིན་པོ་ཆེ་ཐོག་མ་དེ་ལ་ཡ་ད་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཟེར་ད་ཐོག་མ་ང་ཚོ་ད་བོད་ལ་ཡ་ཨ་ནི་གསར་འཛུགས་གནང་སྟངས་དང་ད་ག་ནང་བཞིན་ད་བཙན་བྱོལ་ལ་ཡ་ད་འགོ་ནས་ཡང་བསྐྱར་དུ་བཙུགས་གནང་སྟངས་དང་དེ་འདྲས་ཀྱི་ད་རྒྱབ་ལྗོངས་ཀྱི་ལོ་རྒྱུས་མདོར་བསྡུས་ངོ་སྤྲོད་གནང་རོགས་གནང་། ནས་ད་ལྟ་ག་རེ་ཟ། འཛམ་གླིང་ཁྱོན་ཡོངས་ལ་ད་དངོས་གནས་དྲང་གནས་ཅིག་བོད་ཀྱི་བརྙན་འཕྲིན་ཊི་བེ་ཊན་ཊི་བི་ཟེར་ཡ་དེ་ད་ལྟ་མཁན་མང་རུ་མང་རུ་ཕལ་ཆེར་ད་ཁྱོན་ཆེན་པོ་ཅིག་ཡོད་ཙང་དེ་གསན་མཁན་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་ང་སྐུ་བཅར་རྣམ་པར་རྒྱལ་བ་ཕན་བདེ་ལེགས་བཤད་གླིང་གི་མཁན་པོ་ཅིག་སོང་ཙང་། ད་སྐུ་བཅར་རྣམ་པར་རྒྱལ་བ་ཕན་བདེ་ལེགས་བཤད་གླིང་དེ་ཐོག་མ་ལོ་རྒྱུས་ཀྱི་ཐོག་ནས་བྱས་པ་ཡིན་ན་ཕལ་ཆེར་ལོ་500་ཙམ་ཅིག་གི་ལོ་རྒྱུས་ཡོད་པ་ཅིག་རེད་ཤག་དེ་ནས་ཡིན་ཙང་ད་རྒྱལ་དབང་སྐུ་ཕྲེང་དང་པོ་བྱས། དེ་ནས་རྒྱལ་བ་དགེ་འདུན་གྲུབ་བྱས། ད་དགེ་འདུན་རྒྱ་མཚོ་བྱས། དེ་ནས་དགེ་འདུན་རྒྱ་མཚོ་གི་སྐབས་ནས། དེ་ནས་སྐུ་བཅར་རྣམ་པར་རྒྱལ་བ་ཕན་བདེ་ལེགས་བཤད་གླིང་དེ་དབུ་བརྙེས། དེ་ནས་རྒྱལ་དབང་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་གིས་དེ་ནས་འབྲས་སྤུངས་ལ་དེ་ནས་གོ་སྒྲིག་གནང་ནས་ད་ཅིག་འཁྲབ་ཚུགས་གནང་ཡོད་པ་ཅིག་དང་། ཨ་ནས་དེ་ནས་མར་བྱས་ནས། གསུམ་པ་དང་བཞི་པ་བྱས། དེ་ནས་རྒྱལ་བ་སྐུ་ཕྲེང་ལྔ་པ། དེ་ནས་བོད་ག་ས་བོད་གཞུང་དགའ་ལྡན་ཕོ་བྲང་ད་དབུ་བརྙེས་པ་རེད་བ་ལ། དགའ་ལྡན་ཕོ་བྲང་དབུ་བརྙེས། དེ་ནས་རྩེ་ཕོ་བྲང་གསར་བཞེངས་གནང་། དེ་ནས་རྩེ་ཕོ་བྲང་ནང་ལོགས་ལ་དེ་ནས་སྤོ་བཤུད་གནང་བྱས། དེ་ནས་དེ་དང་མཉམ་དུ་སྐུ་བཅར་རྣམ་པར་རྒྱལ་བ་ཕན་བདེ་ལེགས་བཤད་གླིང་གི་སྐུ་ཞབས་ཚང་མ་མར་སྤོ་བཤུད་གནང་། དེ་ནས་དེའི་སྐབས་དེ་བར་ལ་དེ་ཡོད་ས་རེད། ག་རེ་ཟེར་ན་སྡེ་སྲིད་ད་ཆོས་སྲིད་ཀྱི་ཆ་ནས་སྡེ་སྲིད་བདུན་བྱས། སྡེ་སྲིད་གཉིས་དེ་གྲྭ་ཚང་གི་སྐུ་ཞབས་ཀྱི་ནང་ནས་བསྐོ་བཞག་གནང་བྱས། དེ་ནས་གོང་ས་ལྔ་པ་ཆེན་པོ་མཆོག་གིས་དེ་ཆོས་དང་སྲིད་དང་ཚང་མའི་གི་ཐོག་ནས་ཅིག་འགན་ཁུར་གནང་ཡ་ཅིག་གཞན་དང་མི་འདྲ་བའི་གི་གཅེས་སྐྱོང་ཞེ་པོ་ཅིག་གནང་ཡོད་པ་འདྲ། དེ་ནས་སྐུ་ཕྲེང་དྲུག་པའི་གི་ཐོག་ལ་ཡང་སྐུ་ཕྲེང་དྲུག་པ་ཐོག་ལ་ཏོག་ཙམ་འཐུས་ཤོར་ཅིག་དེ་ནས་ག་ས་ག་ལ་ཆོས་བརྒྱུད་གནང་བ་ཡིན་ཙང་ད་ཞེ་དྲག་གི་ཅིག་ཚགས་ཚུད་པོ་མེད་པ་ཡིན་ཙང་ད་དེ་ནང་ནས་ཡང་གྲྭ་པ་ཚོ་བཞུགས་མཁན་ཞེ་དྲག་མེད་པ་ཅིག་དེ་འདྲའི་ཏོག་ཙམ་འཐུས་ཤོར་ཕྱིན་ཡོད་ས་རེད། དེ་ནས་སྐུ་ཕྲེང་བདུན་པ། སྐལ་བཟང་རྒྱ་མཚོ། སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་ཡར་ཆོས་བརྒྱུད་གནང་ནས། ད་དེ་གཞན་དང་མ་འདྲ་བའི་མཛད་པ་རླབས་པོ་ཆེ་ཞེ་པོ་ཅིག་བསྐྱངས་མཁན་ཅིག་ཡིན་པ་ཡིན་ཙང་། ཨ་ནི་ད་ལྟ་འདི་རྩེ་དྲུང་175་བྱས། དེ་ནས་ཤོད་དྲུང་175་བྱས། དེ་ནས་སྐུ་བཅར་རྣམ་པར་རྒྱལ་བ་ཕན་བདེ་ལེགས་བཤད་གླིང་གི་སྐུ་ཞབས་175་ཅིག་འཛུགས་སྐྲུན་གནང་རྗེས་དེའི་ཐོག་ལ་ཆོས་དང་སྲིད་གཉིས་ཀྱི་ཐོག་ནས་གཅེས་སྐྱོང་གནང་ཡ་ཅིག་ཞེ་པོ་ཅིག་གནང་ཡོད་འདྲ། དེ་ནས་མ་ཟད་པ་ཞེ་པོ་ཅིག་མཁས་པ་ཆེན་པོ་སོང་ཙང་ད་ཅིག་གསང་བདེ་འཇིགས་གསུམ་གྱི་སྒྲུབ་མཆོད་བྱས། གྲྭ་ཚང་ལ། རྣམ་རྒྱལ་གྲྭ་ཚང་ལ་གསང་བདེ་འཇིགས་གསུམ་གྱི་སྒྲུབ་མཆོད་བྱས། དེའི་སྒང་ལ་དམིགས་བསལ་གྱི་དཔལ་དུས་ཀྱི་འཁོར་ལོ་ཅིག་གར་ཐིག་དབྱངས་གསུམ་གྱི་ཐོག་ནས་དཔེ་ཕྱག་སྲོལ་བཟང་པོ་ཞེ་པོ་ཅིག་བཙུགས་གནང་ཤག་དེ་ནས་སྐུ་མདུན་རང་གིས་ལྗགས་རྩོམ་གནང་པ་ད་ཅིག་ང་ཚོ་བདག་བསྐྱེད་དང་མདུན་བསྐྱེད་དང་དེ་ཚོ་ཚང་མ་མང་པོ་ཅིག་བརྩམས་གནང་ཡོད་རེད། དེ་འདྲའི་གི་ཐོག་ནས་ཡང་ཅིག་གྲྭ་ཚང་ལ་གཟིགས་པ་ཆེན་པོ་དང་དེའི་ཐོག་ལ་ཡང་ཅིག་གྲྭ་ཚང་སྐུ་ཞབས་175་དེ་ཡང་དཔེ་ག་ས་རྩེ་དྲུང་གི་གོ་གནས་སོགས་དང་ཅིག་གནང་ནས་ཞེ་པོ་ཅིག་ཆེ་བསྟོད་གནང་ཡོད་འདྲ། དེ་ནས་སྐུ་ཕྲེང་བརྒྱད་པ་དགུ་པ་10་པ་11་པ་12་པ་དེ་ཚོ་ཚང་མ་ད་ཅིག་མུ་མཐུད་ནས་ད་སྐུ་ཕྲེང་སྐབས་དེ་བར་ལ་ཞེ་པོ་ཅིག་རྒྱུན་སྐྱོང་གནང་ཤག་ད་དེ་ནས་སྐུ་ཕྲེང་13་པ། སྐུ་ཕྲེང་13་པ་ད་མཛད་པ་བསམ་གྱིས་མི་ཁྱབ་པ་གནང་ཡོད་རེད། དེའི་ཐོག་ནས་དམིགས་བསལ་གྱི་ཕུར་པ་གི་སྒྲུབ་མཆོད་དེ་ནས་སྤུ་གྲི་ཡང་སྙིང་ཟེར་ཏེ་དེ་འཛུགས་སྐྲུན་གནང་། དེའི་ཐོག་ལ་སྐུ་མདུན་སྐུ་ཕྲེང་13་པའི་གི་སྐུ་ཕྲེང་13་པ་རྒྱ་ནག་ལ་ཆིབས་གནང་བ་རེད་བ། རྒྱ་ནག་ལ་ཆིབས་བསྒྱུར་གནང་དུས་ཙམ་ནས་དེ་ནས་ཡར་ཕེབས་འགྲོ་བྱེད་དུས་ཙམ་ད་དངོས་གནས་ཡ་གི་ང་ཚོ་སྐུ་བཅར་རྣམ་པར་རྒྱལ་བ་ཕན་བདེ་ལེགས་བཤད་སྐུ་ཞབས་ཚོ་ཚང་མ་སྒུག་བསྡད་དེ་ཡོད་རེད། ད་ བརྔན་པ་ཅིག་ཡིན་གཅིག་མིན་གཅིག་འཁྱེར་དགོས་རེད་ཟེར་ནས་བཀའ་གནང་ཅིག་ཕྱག་ཕྲེང་ཡག་པོ་ཞེ་པོ་དེ་འདྲས་གྲྭ་པ་གང་ག་ལ་ཡང་བསྣམས་ཕེབས་ནས་གཅེས་སྐྱོང་ཞེ་པོ་ཅིག་གནང་ཡག་གི་དེ་འདྲ་དེ་འདུག་ག་ས་ལོ་རྒྱུས་འདུག་དེ་སྔོན་མ་སྐུ་མདུན་གྱིས་ང་ཚོ་ཚང་མ་ལ་ལོ་རྒྱུས་བཀའ་གནང་སོང་། ཨ་ནི་དེ་རྗེས་སུ་སྐུ་ཕྲེང་14་པ་རེད། སྐུ་ཕྲེང་14་པ་ཐོག་ནས་ད་དངོས་གནས་དྲང་གནས་གཅིག་གིས་གཅིག་རྒྱ་གར་ལ་59་བར་དུ་ལ་ད་གཅིག་གཅེས་སྐྱོང་ཞེ་པོ་ཅིག་གནང་ཡོད་རེད། དེའི་རྗེས་སུ་ད་ནི་ད་59་ལོ་ལ་ད་བཙན་བྱོལ་ཕེབས་དགོས་བྱུང་བ་རེད། ཞེ་དྲག་གི་ང་ཚོ་ཐབས་སྐྱོ་པོ་བྱུང་བ་རེད། དེའི་ལྷན་རྒྱས་ལ་ད་སྐུ་ཞབས་ཞེ་དྲག་མང་པོ་ཕེབས་ཐུབ་མི་འདུག་དེའི་རྗེས་སུ་ད་སྐུ་ཞབས་དེ་ཚོ་ཚང་མ་ད་ཁ་གྲམ་ཅིག་ཅིག་བཙན་བྱོལ་ཕེབས་ཡོང་དུས་ཙམ་ནས་ད་རྒྱ་གར་ལ་ད་ཌལ་ཧོ་སི་རེད། སྦག་ས་རེད། གང་ག་ལ་ཅིག་གནང་ནས་སྐུ་མདུན་གྱིས་དཔེ་རྩད་གཅོད་གནང་རྗེས་ཚང་མ་ཚུར་བཀའ་འགུག་གནང་དུས་ཙམ་ནས་52་ཙམ་ཕེབས་ཐུབ་ཡོད་ས་རེད། 52་དེ་དེ་ནས་ཡ་ཡི་གེ་ཡ་བཞུགས་ས་དེ་ཚོ་བཟོས་གནང་། དེ་ནས་ཅིག་རོགས་རམ་དེ་ཚོ་ཞེ་པོ་ཅིག་གཅེས་སྐྱོང་ཞེ་པོ་གནང་ཡོད། དེ་མ་ཟད་པ་ཁྱོད་རང་ཚོ་བཀའ་སློབ་གནང་ཡ་དེ་ང་ལྟོགས་ཤི་མ་ཐེབས་ན་ཁྱོད་རང་ཚོ་ལྟོགས་ཤི་ཐེབས་ཀྱི་མ་རེད་ད་ཟེར་ཞེ་དྲག་གི་ཐུགས་བརྩེ་བའི་གི་ཐོག་ནས་བཀའ་སློབ་གནང་བའི་ལོ་རྒྱུས་དེ་ཞེ་པོ་ཅིག་འདུག་དེ་ནས་དེ་རྗེས་སུ་ད་མུ་མཐུད་ནས་ད་ཡར་རྒྱས་ཀྱི་རྣམ་པ་བྱས་ནས་དེ་ནས་ད་གཙུག་ལག་ཁང་བཞེངས། དེ་ནས་མ་བྱས་དེ་ནས་གྲྭ་ཚང་འདི་ཕ་གི་བཞུགས་ས་དེ་ཚོ་ཚང་མ་བཞེངས་ཀྱི་འདུག་བྱས། དེ་ནས་མུ་མཐུད་ནས་ག་རེ་ཟེར་ཕྱི་ལོ་1970་ཐམ་པའི་ལོ་ལ་ད་རྣམ་རྒྱལ་གྲྭ་ཚང་སྐུ་བཅར་རྣམ་པ་རྒྱལ་ཕན་བདེ་ལེགས་བཤད་གླིང་རྩ་ཆེན་པོ་རེད། ཡིན་ན་ཡང་ཅིག་སྔགས་ཕྱོགས་ཀྱི་ཅིག་འདོན་པ་འདོན་ཡག་དང་དེ་ཚོ་ཚང་མ་ད་དཔེ་མི་སྲིད་པ་ཡག་པོ་ཡོད་རེད་དེ། ཡིན་ན་ཡང་དགོན་པ་ཅིག་ཡིན་ཚར་བའི་གཞུག་གུ་སློབ་པ་སློབ་གཉེར་མེད་ན་རྩ་ནས་ཡོང་གི་མ་རེད་ཟེར་ནས། དེ་ནས་ཕྱི་ལོ་1970་ཐམ་པའི་ལོ་ལ་ཁྱོད་རང་ཚོ་དཔེ་ཆ་ལྟ་དགོས་རེད་ཟེར། བསླབ་པ་སློབ་གཉེར་བྱེད་དགོས་རེད། དེ་ནས་ཅིག་ཉམས་ལེན་བྱེད་པ་ཤེས་པ་བྱེད་དགོས་རེད། གལ་སྲིད་མ་ཤེས་པ་ཡིན་ན་དེ་ཉམས་ལེན་བྱེད་ཡག་ཡོད་མ་རེད་ཟེར་ནས་བཀའ་ནན་པོ་གནང་བྱས་འདུག་ཞེས་དང་པོ་འགོ་བཙུགས་གནང་རེད། དེ་རྗེས་སུ་རྒྱུད་གྲྭ་སྟོད་སྨད་གཉིས་ཀ་དེ་ནས་མ་ཅིག་དེ་ནས་བཙུན་མ་དེ་ཚོ་ཚང་མ་ལ་དཔེ་ཆ་ལྟ་དགོས་ཡ། ཁྱིམ་པ་ཚོ་གི་ཡིན་ན་ཡང་དཔེ་ཆ་ལྟ་དགོས་ཡ་ཅིག་བཀའ་སློབ་རབ་དང་རིམ་པ་མང་པོ་གནང་རྗེས་དེ་ནས་གཅེས་སྐྱོང་ཞེ་པོ་ཅིག་གནང་ཡོད་རེད་ཟེར་ཞུ་ཡ་ཅིག་ལགས་སེ་ལགས་སེ། ད་ལྟ་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་མཚན་སྨོས་པའི་སྐབས་ལ་ཡང་ང་ཚོ་ཡོངས་གྲགས་སུ་ཨ་ནི་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཞུ་གི་ཡོད་རེད་ལ། ད་དེ་སྐུ་བཅར་ཞུ་དགོས་ཡ་གི་ཨ་ནི་ཚིག་གི་གོ་དོན་འདི་རྒྱུ་མཚན་ག་རེ་ཡིན་ན། དེ་ཞེ་པོ་ཅིག་གནད་འགག་ཆེན་པོ་ཡིན་ས་རེད་བསམ་གི་འདུག་ད་ག་རེ་རེད་ཟེར་ན། དཔེར་ན་གཞིས་བྱེས་བོད་གཞིས་བྱེས་གཉིས་ཀྱི་དང་འཛམ་བུ་གླིང་ལ་དཔེ་དགོན་པ་ཁག་མང་པོ་ཞེ་པོ་ཅིག་ཡོད་རེད་པ། སྟོང་ཕྲག་མང་པོ་ཡོད་རེད་པ། ཡིན་ན་ཡང་སྐུ་བཅར་རྣམ་པ་རྒྱལ་ཕན་བདེ་ལེགས་བཤད་གླིང་གྲྭ་ཚང་ཟེར་ཡ་དེ་ད་རྣམ་རྒྱལ་གྲྭ་ཚང་མ་གཏོགས་དེ་ཡོད་མ་རེད། དེ་འདྲ་ཡིན་ཙང་ད་སྐུ་བཅར་ཟེར་རྣམ་པ་རྒྱལ་བ་ཕན་བདེ་ལེགས་བཤད་སྐུ་བཅར་བྱེད་དགོས་པའི་རྒྱུ་མཚན་དེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་ཐུགས་དགོས་མཁོ་ཡོད་པ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། ཕྱི་ནང་གསང་གསུམ་དགོས་མཁོ་ཡོད་པ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། ཉིན་མཚན་ལྟོས་མེད་ཀྱི་ཐོག་ནས་དེ་ནས་ལྷག་བསམ་རྣམ་པར་དག་པའི་ཐོག་ནས་དེ་ཅིག་གི་ཞབས་ཕྱི་སྒྲུབ་མཁན་ཅིག་ནང་མི་གི་ཞབས་ཕྱི་སྒྲུབ་མཁན་དེ་ལ་ད་སྐུ་བཅར་ཟེར་གི་ཡོད་ས་རེད། ད་ང་ཚོ་སྐུ་བཅར་གི་དོན་དག་ཅིག་ཡོད་རེད་བ། དེ་འདྲ་ཡིན་ཙང་གཙོ་ཆེ་ཤོས་ད་གྲྭ་ཚང་ནང་ནས་ཆ་ཚང་ཚང་མ་མང་ཆེ་བ་ད་གྲྭ་ཚང་ནང་ནས་ཕེབས་བསྡད་མཁན་ཅིག་རེད། ད་ནི་ད་གཙོ་ཆེ་ཤོས་དེ་སྐུ་བཅར་སྐུ་ཞབས་བློ་བཟང་དགའ་བ་ལགས་དང་སྐུ་ཞབས་དཔལ་འབྱོར་ལགས་རྣམ་པ་གཉིས་རེད། རྣམ་པ་གཉིས་དེ་དང་པོ་ནས་དགུང་ལོ་ཆེ་ཆུང་གཅིག་གི་མ་གཏོགས་ཁྱད་པར་ཡོད་མ་རེད། རྣམ་པ་གསུམ་དེ། ད་ལྟ་སྐུ་ཞབས་བློ་བཟང་དགའ་བ་ལགས་སྐུ་མདུན་ལས་ག་ས་ལོ་གཅིག་རྒན་པ་རེད། སྐུ་མདུན་བྱས། དེའི་འོག་ལ་སྐུ་ཞབས་དཔལ་འབྱོར་ལགས་ལོ་གཅིག་གིས་ཆུང་བ་རེད། ད་དེ་འདྲས་ཅིག་གཡས་གཡོན་ཅིག་རེད། དེ་ནས་ཁོང་རང་ཚོ་གཉིས་ཀ་གི་དངོས་གནས་དྲང་གནས་ལོ་60་རེ་གྲངས་ཙམ་ཞིག་ལ་ད་ཅིག་སོ་སོ་གི་དོན་དག་རྦད་དེ་བློས་བཏང་ནས། ད་ང་ཚོ་རང་འཛིན་རང་གཅེས་པར་འཛིན་པའི་གཅེས་འཛིན་དེ་བློས་བཏང་ནས། ད་གཞན་གཅེས་པར་འཛིན་པའི་གཅེས་འཛིན་ཟེར་སྦྱོར་བ། ད་རང་དོན་རྦད་དེ་བློས་བཏང་ནས་ད་100%ཐམ་པ་ནམ་ཉིན་མཚན་མེད་པར་རྒྱལ་བ་རིན་པོ་ཆེ་གི་ཞབས་ཕྱི་ཞུ་ཡ་དེ་ཁོ་ན་ཅིག་ལ་དམིགས་ཀྱིས་ཞབས་ཕྱི་ཞུས་པ་དེ་ད་དངོས་གནས་དྲང་གནས་ཀྱི་གྲྭ་ཚང་གི་ནང་ནས་དངོས་གནས་དྲང་གནས་ཅིག་གཟི་བརྗིད་དང་ལྡན་པ་ཞེ་པོ་ཅིག་རེད་བསམ་གྱི་ཡོད། ག་རེ་རེད་ཟེར་ན་ཅིག་སྔོན་མ་འདྲ་བྱས་ན་སྐུ་མདུན་ཏོག་ཙམ་དགུང་ལོ་ཡར་ཕེབས་པའི་སྐབས་དུ་བ་ལ་ཕྱི་རྒྱལ་ལ་ཞེ་པོ་ཆིབས་གནང་རེད། ཕྱི་རྒྱལ་ལ་ཕེབས་དུས་ཙམ་སྐུ་ཞབས་བློ་བཟང་དགའ་བ་ལགས་ཏོག་ཙམ་ཕེབས་རེད། དེ་ཡིན་ན་ཡང་མང་ཆེ་བ་དེ་སྐུ་ཞབས་དཔལ་འབྱོར་ལགས་ཆིབས་གནང་། ཕྱི་གི་ནང་ལ་ནང་གི་དཔེ་དེ་ཅིག་ཨ་མ་སོ་དེ་འདྲ་བ་ཅིག་སྐུ་ཞབས་བློ་བཟང་དགའ་བ་ལགས་དང་གནང་བྱས་པའི་ཕྱི་ནང་གི་སྐུ་མདུན་ལ་ཐུགས་ཁོ་ཡ་ཅིག་སྐུ་མདུན་ཞབས་ཕྱི་ཞུ་དགོས་ཡ་ཁ་ཉིན་མཚན་ལྟོས་མེད་ཀྱི་དེ་འདྲའི་ཞབས་ཕྱི་བྱས། དངོས་གནས་ད་ང་ད་འདི་ལོ་12་ཙམ་གྱི་འདི་ཕོ་བྲང་ལ་ཞེ་པོ་བཅར་བ་རེད། དེ་འདྲའི་གི་ཞབས་ཕྱི་ཞུ་མཁན་དེ་ད་དཀོན་པོ་ཞེ་པོ་ཅིག་རེད་བསམ། གཏིང་དམ་པའི་གི་དད་པ་དངོས་གནས་ཞེ་པོ་ཅིག་ཡོང་གི་འདུག་ག་རེ་ཟེར་ན་ང་ཚོས་སེམས་ཅན་ང་ཚོས་གསུངས་ཡོད་རེད། སེམས་ཅན་རེ་རེ་ཅན་རྣམས་མེད་ན་བསྐལ་པ་ཇི་སྲིད་གནས་ཀུན་ཀྱང་། སྙིང་རྗེ་མི་འགྱུར་བྱང་ཆུབ་མཆོག་བརྩོན་པའི། བརྩོན་འགྲུས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས་གསུངས་པ་ནང་བཞིན་གྱི་དངོས་གནས་དྲང་གནས་ཀྱི་དཔེ་སོ་སོ་རྦད་དེ་བརྒྱ་ཆ་100་ཐམ་པ་བློས་བཏང་ནས་ད་སྐུ་མདུན་རང་གི་ཞབས་ཕྱི་ཞུ་ཡག་གི་དོན་དག་ལ་ཐུགས་སུ་གནང་ཡག་དེ་དངོས་གནས་དོན་དུ་མཛད་རྗེས་བསམ་གྱིས་མི་ཁྱབ་པ་དེ་གྲྭ་ཚང་གི་དངོས་གནས་སྐུ་ཕྱྭ་གི་མིང་དོན་མཚུངས་པ་ཞེ་པོ་ཅིག་རེད་བསམ་དེ་དྲན་གྱི་ཡོད། དེ་ནས་མ་ཚད་པ་སྐུ་ཞབས་ཀྱི་ད་སྐུ་ཞབས་གཅིག་པུ་ནི་མ་རེད། དེ་ནས་མ་ཡང་ཅིག་ཕྱག་ལས་འདི་མངགས་གནང་ས་ཚང་མ་ནི་ད་ལྟ་གྲྭ་ཚང་རང་གི་ནང་ནས་སྐུ་ཞབས་དམ་ཆོས་ལགས། དེ་ནས་མ་ལ་དྭགས་འཇམ་དཔལ། ལ་དྭགས་འཇམ་དཔལ་བོད་པ་མ་རེད་ད། ལ་དྭགས་རེད། ད་གྲྭ་ཚང་ཁོངས་ནས་རེད། ཡ་ཞབས་ཕྱི་ཏོག་ཙམ་ཞེ་པོ་ཅིག་འགྲུབ་པ་ཅིག་སྐུ་ཞབས་བཀའ་ག་རེ་གནང་ན་ད་དཔེ་དེ་ནམ་ཉིན་མཚན་མེད་པ་ག་པར་ཅིག་འགྲོ་དགོས་བྱུང་ན་ཁོང་གཉིས་ཡང་དེ་ནང་བཞིན་བྱས་དཔེ་དེ། སྐུ་ཞབས་རྣམ་པ་ཚོ་དང་ཁོང་རྣམ་ཚོ་གུང་སེང་ཕེབས་པ་རེད། ཅི་ཅི་ཅི་ཨ་རིར་ཕེབས་པ་རེད། ཅི་ཅི་ཅི་གུང་སེང་སོ་སོ་གི་དོན་དག་ལ་ཕེབས་པ་རེད་ཟེར་ན་ང་དངོས་གནས་གོ་མ་མྱོང་། ང་ཚོ་འདྲ་ཅིག་ཆ་བཞག་པ་ཡིན་ན་རི་ལ་འགྲོ་གི་རེད། མཚོ་ལ་འགྲོ་གི་རེད། ག་ས་ག་ལ་འགྲོ་གི་ཡོད་རེད་བ་ལ། དངོས་གནས་རེད་ད། དེ་ཚོ་འདུག་སེ་བཏང་ལ་དེ་དེ་གཞན་དང་མི་འདྲ་པོ་དཔེ་མཛད་རྗེས་ཆེན་པོ་ཞེ་པོ་ཅིག་རེད་ཤག་བསམ་བསམ་འདྲ་པོ་དེ་འདྲས་དྲན་གྱི་འདུག་དེ་ནས་ད་མ་ཟད་པ་དེ་ནས་ཨ་མདོ་དང་ཆོས་འབྱོར་ཟེར་ཡ་འདྲ་དང་ཨ་ནི་བཛྲ་འཕྲིན་ལས་ཟེར་ནས་ཕྱག་འཕྲིན་ཞུས་ཅིག་ཕེབས་ཀྱི་འདུག་ནམ་རྒྱུན་ད་སྐུ་མདུན་ཞབས་བརྟན་གཟིགས་སྐུ་མཉེལ་པོ་ཡོད་ཡིན་ཙང་ཕར་ཚུར་དཔེ་ནམ་ཉིན་མཚན་མེད་པ་དེ་བྱས། དེ་ནས་མ་ཟད་པ་དགོང་དག་དུས་ཚོད་སྐུ་མདུན་གྱི་གཟིམ་ཆུང་གི་རྩ་དེ་པ་གཟིམ་བྱས་འདུག་བྱེད་ཀྱི་ཡོད། སྐུ་མདུན་ཡ་དེ་འདྲས་ཀྱི་ད་ཉིན་མཚན་ལྟོས་མེད་ཀྱི་ད་ཕྱག་རོགས་ཞུ་གི་ཡོད་རེད་བ། ད་དེ་ལས་ད་ང་ཚོ་དངོས་གནས་དྲང་གནས་སྐུ་ཕྱྭ་མ་བྱིན་ན་ང་ཚོ་རྩ་བ་ཉིད་ནས་ད་རྒྱུ་མཚན་ལྡན་པ་མ་རེད་བ། དེ་འདྲས་སོང་ཙང་ད་དེ་ལ་དཔག་པའི་གི་དེ་ནས་སྐུ་མདུན་དེ་མིན་པ་གི་དེ་ནས་ཆོས་ཕྱོགས་ཀྱི་མཛད་སྒོ་གང་ཡོད་པ་དེ་མཆོད་གཡོག་བཀྲ་ཤིས་ལགས་ཀྱིས་དབུ་བྱས་ནས་དེ་ནས་མར་བྱས་ཞབས་མཆོད་གཡོག་གི་ཐོག་ནས་ཞབས་ཕྱི་ཞུ་དགོས་ཡ། དེ་ནས་གསུང་ཞབས་རེད། དེ་ནས་ག་ས་མཆོད་པ་བཅའ་གནང་དགོས་ཡ་ག་རེ་ཡིན་ཐུགས་འདུན་ཚོད་ག་དུས་ཡང་མ་མཐའ་ཡིན་པའི་རྒྱལ་བ་རིན་པོ་ཆེ་ག་ས་དུས་འཁོར་དབང་ཆེན་ཐེངས་34་པ་ད་ལྟ་བར་དུ་གནང་ཚར་བ། ད་དེ་ལ་ཞེ་པོ་ཅིག་གྲ་སྒྲིག་ཡོད། ག་དུས་ཡང་གསུམ་ཆོས་སྒར་དང་གཟའ་སྐར་དང་ཞེ་པོ་ཅིག་ཡོད་རེད། གནང་དགོས་ཡ་དེ་ཚོ་ཚང་མ་ཚང་མ་ང་ཚོ་གང་ག་གི་དཔེ་སྦྱང་བརྡར་མཐར་ཕྱིན་པ་བྱས་ནས་གྲྭ་པ་རྒན་གཞོན་བར་གསུམ་གྱིས་བཏོན་ཆོག་ཆོག་ཅིག་མ་ཡིན་ན་མ་བཀའ་ཅིག་གང་རེ་གནང་ན་ད་ག་རང་སྒྲུབ་ཆོག་ཆོག་ཅིག་དཔེ་སྒུག་ཅིག་བསྡད་ངེས་བཟོ་འདྲ་ཅིག་འོ་དེ་འདྲའི་ཅིག་གི་ཚགས་ཚུད་པོ་ཅིག་ད་ལྟ་བར་དུ་དངོས་གནས་ལོ་60་རིང་དེ་ལ་གཞན་དང་མི་འདྲ་བའི་ཕྱག་ལས་ཅིག་གྲྭ་ཚང་གི་སྐུ་ཞབས་ཀྱི་ད་སྐུ་ཕྱྭ་རྣམ་པར་རྒྱལ་བ་ཕན་བདེ་མིང་དོན་མཚུངས་པའི་གི་རེད་བ། སྐུ་ཕྱྭ་རྣམ་པར་རྒྱལ་བ་ཕན་བདེ་ལེགས་བཤད་གླིང་གི་འགན་ག་རེ་ཡོད་པ་དེ་ཆ་ཚང་ཅིག་དཔེ་ཆད་ལྷག་མེད་པ་ཞེ་པོ་ཅིག་བསྒྲུབས་སོང་བསམ་པའི་ང་རང་ངོས་ནས་ཞེ་པོ་ཅིག་མིག་མཐོང་ལག་ཟིན་གྱི་རེད་བ། མིག་མཐོང་ལག་ཟིན་གྱི་དེ་དངོས་གནས་དྲང་གནས་དཔེ་རེད་བསམ་བསམ་འདྲ་པོ་ཅིག་དེ་འདྲའི་དྲན་གྱི་ཡོད་ལོ། རིན་པོ་ཆེ་ལ་ཆ་མཚོན་པ་ཡིན་ན་ཐོག་མར་སྦག་ས་ཆོས་སྒར་ལ་བཞུགས་མྱོང་ཡོད་རེད། ཨ་ནི་དེ་ནས་གདན་ས་ལ་བཞུགས་ཡོད་རེད། ད་ད་ལྟ་ཕྱིས་སུ་ནི་ད་ལྟ་ལོ་ངོ་30་ལྷག་གི་རིང་ལ་ཨི་ཊ་ལི་དགེ་འཕེལ་གླིང་ཆོས་ཚོགས་ལ་ཡ་བཞུགས་ཡོད་རེད། ད་ཅིག་ཆོས་ཚོགས་ཡར་རྒྱས་ཐད་ལ་ཡ་ཨ་ནི་ག་འདྲའི་འདྲ་པོ་ཞིག་ཕྱག་ལས་གནང་ཡིན་ན་རིན་པོ་ཆེ་ཉམས་མྱོང་རོབ་ཙམ་ཞིག་གསུང་རོགས་གནང་། རེད་རེད། ད་ག་རང་རེད། ང་ད་སྦག་ས་ནས་དང་པོ་བཙན་བྱོལ་ཡིན་དུས་ཙང་ང་ལོ་11་ཡིན། 11་རེད། དེ་ནས་མར་བྱས་དེ་ནས་སྦག་ས་དེ་དེ་ནས་མར་བྱས་གཞིས་ཆགས་ཁག་དེ་སྐུ་མདུན་གྱི་དེ་མར་དེ་བཀའ་དྲིན་གྱིས་ད་མ་གི་མ་ཅིག་གྲྭ་ཚུགས་པོ་ཡག་པོ་ཞེ་པོ་བྱུང་ཡོད་རེད། དེ་ནས་དེ་ལ་ང་དཔེ་ཆ་བལྟས། དེ་ནས་དགེ་བཤེས་བཏང་ནས་དེ་ནས་དགེ་བཤེས་བཏང་ནས་དེ་ནས་ག་རེ་ཟ། རྒྱུད་པ་ཕྱིན། རྒྱུད་སྨད་གྲྭ་ཚང་ཕྱིན། དགེ་བསྐོས་ལམ་ཁྲི་ཀ་སྐྱོར། དེ་ནས་ལོ་33 34་ཙམ་ཅིག་ལ་དེ་ནས་ང་ཕར་ག་རེ་ཟ། ཨི་ཊ་ལི་ཕྱིན་པ་ཡིན། ཨི་ཊ་ལི་དང་པོ་ཚོགས་སྡེ་རྩ་ད་ཞེ་དྲག་ཅིག་གི་ང་ཚོ་རྒྱུས་ཡོད་མ་རེད་ལ། དེ་ནས་ག་རེ་ཟ་ཞེ་དྲག་ཅིག་ཚགས་ཚུད་པོ་ཟེར་གྱི་མེད། དེ་ནས་ཡིན་ཙང་ད་ང་རང་ཕ་གི་དེ་ལ་བླ་མ་གཞན་མང་ཆེ་བ་དེ་དཔེ་མི་སྲིད་པ་ཡག་པོ་ཡོད། དེ་བླ་མ་ཁ་ཤས་ཀྱིས་དེ་ཅིག་དབང་འདྲ་དེ་འདྲ་གནང་། དེ་ནས་ཅིག་འདོན་པ་འདྲ་འདོན། དེ་ནས་ཚང་མར་ཅིག་ཡག་པོ་ཡོང་གི་རེད་ཟེར་ཡ་ཅིག་ཞེ་པོ་ཅིག་གསུངས་བསྡད་མཁན་དེ་ཚོ་དང་འགྲོ་མཁན་དེ་མིན་པ། ད་རྒྱལ་བ་རིན་པོ་ཆེ་བཀའ་དགོངས་གཞིར་བཟུང་གི་དངོས་གནས་དྲང་གནས་ཀྱི་བོད་ཀྱི་ཆོས་དང་རིག་གཞུང་དེ་ནང་ནས་དངོས་གནས་དྲང་གནས་དཔལ་ནཱ་ལེནྡྲ་ཡི་མཁས་པའི་གཞུང་དྲི་མ་མེད་པ། གཞི་བདེན་པ་གཉིས་ལམ་ཐབས་ཤེས་གཉིས་ཟེར་དེ་འདྲའི་གི་ཐོག་ནས་ད་ཅིག་ཁོ་རང་ཚོ་ངོ་སྤྲོད་བྱས་ནས། ད་དངོས་གནས་དྲང་གནས་ཅིག་དང་པོ་ད་ཁོ་རང་ཚོ་དཀའ་ལས་ཁག་པོ་ཡོད་རེད་དེ། ཡིན་ན་ཡང་ཡང་ནས་ཡང་དུ་བསམ་བློ་བཏང་དུས་ཁོ་ཚོ་ཡང་ཕྱི་རྒྱལ་གྱི་མི་དེ་ཚོ་ཡང་སློབ་སྦྱོང་སྤྱི་ཡོངས་ཀྱི་སློབ་སྦྱོང་ཡག་པོ་བྱས་ཡོད་རེད་བ་ལ། སྤྱི་སྦྱོང་བསླབ་སྦྱོང་ཡག་པོ་བྱས་ཡོད་ཙང་ཡང་དེ་ཚོ་ཐོག་ལ་བསམ་བློ་བཏང་དུས་འདི་འདྲ་འདི་འདྲ་འདི་འདྲ་རྒྱུ་མཚན་ལྡན་པ་འདི་འདྲ་རེད་ཟེར་ར་སྤྲོད་བཏང་ནས་ད་དཔེར་ན་ང་ཚོ་སྔོན་འཇུག་བྱང་སེམས་ཡང་དག་པའི་ལྟ་བ་བསམ་བློ་ངོ་སྤྲོད་བྱས་དེ་འདྲ་མུ་མཐུད་ནས་ཡག་པོ་ཅིག་བྱས་ཡོང་དུས་ཁོ་རང་ཚོ་གཅིག་ནས་གཅིག་དང་གཉིས་དང་དེ་འདྲ་སློབ་སྦྱོང་བྱས་བསམ་བློ་བཏང་དེ་འདྲ་བྱས་ན་དེ་ནས་ཕར་སོང་ན་ཁོ་རང་ཚོ་དངོས་གནས་དྲང་གནས་ཡིད་ཆེས་ཞུ་བྱས་བསྡད་མཁན་ཅིག་ད་བོད་ཀྱི་ཆོས་དེ་ལ་ཡོད་རེད་པ། ད་དེ་འདྲ་ཡིན་ཙང་དེ་ཚོ་ཐོག་ལ་དཔེ་དེ་ནས་མི་མང་རུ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 ་ཡོང་། ང་རང་ཚོ་སོ་སོ་ཡིན་ན་དངོས་གནས་དྲང་གནས་ཅིག་བླ་མ་ཅིག་རེད། དེ་ནས་ཡིན་ནའང་ཅིག་ཕ་གི་འདྲ་བཟང་ངན་བཟང་ངན་མང་པོ་ཅིག་ཡོད་རེད་དེ་སོ་སོ་དངོས་གནས་དྲང་གནས་ཀྱི་དཔེ་ཚུལ་དང་མཐུན་པ། སོ་སོ་དགེ་ཚུལ་སློང་གི་གདམས་པ་ཚུལ་དཔེ་ཡག་པོ་ཅིག་གསུང་ཐུབ་པ་ཅིག་དེ་འདྲའི་ཅིག་གི་ཐོག་ནས་གཞི་བཞག་པའི་ཐད་ནས་ཁོ་རང་ཚོ་འགྲེལ་པ་ཅིག་བྱས་ཡོང་དུས་ཙང་། དེ་ནས་མང་རུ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 ་འགྲོ་དེ་ནས་མང་པོ་ཞེ་པོ་ཅིག་ཆགས། དེ་ནས་རྒྱ་ཆེན་པོ་ཡག་པོ་ཆགས་སོང་། དེའི་ཐོག་ལ་དེ་ནས་རྒྱལ་བ་རིན་པོ་ཆེ་ཆོས་ཚོགས་དང་པོ་གསར་པ་ཉོས་ནས་དེ་ནས་སྐུ་མདུན་དབུ་འབྱེད་ལ་ཆིབས་བསྒྱུར་གནང་། དེ་ནས་ཐེངས་མ་བཞི་ཙམ་ཅིག་ཆིབས་བསྒྱུར་གནང་བ་རེད། ཆིབས་བསྒྱུར་གནང་བ་ནང་བཞིན་གྱི་དེ་ནས་ཕ་གི་ག་རེ་ཟ། མི་འབུམ་ཕྲག་མང་པོ་ལ་དཔེ་གསུང་ཆོས་གནང་ཅིག་ང་ཚོ་གྲ་སྒྲིག་དེ་ཚོ་འཐུས་ཚང་པོ་ཡག་པོ་བྱུང་སོང་། དེ་འདྲ་ཡིན་ཙང་དེ་ནས་ཅིག་ཁ་ས་དྲ་རྒྱའི་གི་ཐོག་ནས་ས་ཡ་མང་པོ་བཏང་གི་དེ་འདྲ་ཅིག་དེ་ནས་དེ་རིང་དེ་ལ་ཅིག་གང་ཡོང་ཅི་ཡོང་ཅིག་ཧུར་ཐག་པ་ཐག་ཅིག་མི་ལ་ཕན་ཐོགས་ཡ་ཅིག་མ་གཏོགས་ཅིག་སོ་སོ་ལ་ཅིག་ཡག་པོ་ཡོང་བ་གི་དོན་དག་ལ་དངོས་གནས་ཟུར་ཙམ་ཅིག་དྲན་གྱི་མེད། དེ་འདྲ་ཡིན་ཙང་དེ་འདྲའི་གི་ཐོག་ནས་དེ་ཚང་མ་གི་ཅིག་དགའ་པོ་བྱས་ནས་རྒྱལ་བ་རིན་པོ་ཆེ་ད་ག་རང་རེད་དེ་དངོས་གནས་དྲང་གནས་ཅིག་དེ་ནང་དེ་ས་ནས་གཞན་དང་མི་འདྲ་བ་དཔེ་ད་དེ་ནང་ནས་ཨི་ཊ་ལི་གི་ནང་ལ་སྐུ་མདུན་ལ་ཡང་དད་པ་བྱེད་མཁན་ཞེ་པོ་ཅིག་ཡོད་རེད། སྔོན་མ་ཡིན་ན་རྩ་ནས་ཡོད་མ་རེད་བ། ནང་པའི་ཆོས་ལ་དོ་སྣང་བྱེད་མཁན་ཡོད་མ་རེད། ད་སྐུ་མདུན་ཆོས་ཀྱི་ནང་ནས་དེ་འདྲ་ཞེ་པོ་ཅིག་དམིགས་བསལ་གྱི་ཡོད་རེད། དེ་ནང་ནས་ང་རང་ཚོ་ཨི་ཊ་ལི་གཞུང་དང་ཨི་ཊ་ལི་གཞུང་ཁོ་རང་དངོས་གནས་དྲང་གནས་བྱས་ན་ཀེ་ཐོ་ལིག་རེད་བ། ཡེ་ཤུ་རེད་བ། རེད་དེ་ཡིན་ན་ཡང་དེ་ནང་ལོགས་ལ་ཡོད་མཁན་གྱི་ག་རེ་ཟ་ཆབ་སྲིད་པ་དེ་མང་པོ་ཅིག་སྐུ་མདུན་ལ་དད་འདུན་ཆེན་པོ་ཞུ་གི་ཡོད་རེད། དགེ་འཕེལ་གླིང་ཆོས་ཚོགས་ལ་ཡང་ནི་ཐེངས་མ་ལྔ་ཙམ་ཆིབས་བསྒྱུར་གནང་མྱོང་ཡོད། ལྔ་ཙམ་ཞུས་ན་རེད། འོ་དེ་ལ་དེ་བྱས་ན་དེ་ཁོ་ཚོ་ཚང་མ་གི་ཤུགས་རྒྱབ་བྱས་གྲོས་ཚོགས་དང་གང་ཅིའི་ཐད་ལ་ཤུགས་རྒྱབ་བྱས། ད་ལྟ་དེ་ཡེ་ཤུ་དང་ཡེ་ཤུ་གི་ལ་གཞུང་གི་ངོས་འཛིན་ག་འདྲས་བྱས་བཞག་པ་ཐོབ་ཐང་ག་འདྲས་ཡོད་པ་དེ་ནང་བཞིན་གྱི་ནང་པའི་གི་ཚོགས་པ་ལ་སྤྲད་པ་རེད། དེ་འདྲ་ཡིན་ཙང་ནང་པའི་ཚོགས་པའི་གི་སྟེང་ནས་ད་ཡེ་ཤུ་ནང་བཞིན་གྱི་ཡེ་ཤུ་དེ་ཚོ་རྒྱ་ཆེན་པོ་ཞིག་འདུག་ད་ང་ཚོ་དེ་ནང་བཞིན་དེ་ཡོད་མ་རེད། ཡིན་ན་ཡང་མི་གང་ག་གི་དཔེ་དགའ་པོ་བྱས་ནས་ད་ཅིག་མཐུན་རྐྱེན་གྱི་ཆ་ནས་དེ་འདྲས་ཅིག་དེ་འདྲའི་ཆ་ནས་ཡོང་དུས་ཙང་ད་ཅིག་ང་རང་ཚོ་བོད་མིའི་སྒྲིག་འཛུགས་དེ་ཚོ་ལ་ཡང་ཏོག་ཙམ་ང་རང་ཚོ་ཞབས་འདེགས་ཞུ་ཡ་དང་གང་ཅིའི་ཐད་ལ་དཔེ་གྲྭ་ས་གྲྭ་ཚང་དང་འདི་བ་རྣམ་རྒྱལ་གྲྭ་ཚང་རེད། དེ་ནས་ཅིག་གདན་ས་ཁག་དང་དེ་ནས་བོད་ཀྱི་ཐ་ན་ང་ཚོ་གཞིས་ཆགས་ཁག་དེ་ཚོ་ལ་ཅིག་གང་ཐུབ་ཅི་ཐུབ་ཁོང་ཚོ་རོགས་པ་བྱེད་ཀྱི་ཡོད་རེད་དེ། དེ་འདྲའི་གི་ཐོག་ནས་ད་དེ་ཡུ་རོབ་ཀྱི་ནང་ལ་རྒྱལ་ཁབ་མང་པོ་ཞེ་པོ་ཅིག་ཡོད་རེད་དེ། གཞུང་གི་ངོས་འཛིན་བྱེད་མཁན་ཨོ་སི་ཁྲི་ཡ་ཡོད་ཟེར་བ། ཨོ་སི་ཁྲི་ཡ་ཟེར་གྱི་ཡོད་བ། དེ་དང་ཨི་ཊ་ལི་གཉིས་མ་གཏོགས་ཡོད་མ་རེད། འཇར་མན་དང་ཕ་རན་སི་དེ་ཚོ་གི་རྒྱལ་ཁབ་ཆེན་པོ་རེད་དེ། དམིགས་བསལ་གྱི་གཞུང་གི་རང་གི་ངོས་འཛིན་བྱས་བཞག་པ་དེ་གཉིས་ཙམ་མ་གཏོགས་ཡོད་མ་རེད་ནོ། དེ་ནས་དེ་ཅིག་ཧུར་ཐག་པ་ཐག་ཞབས་ཕྱི་ཞུ་ཡིན། ཕྱིས་སུ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་བྱས་རྗེས་རིན་པོ་ཆེ་མཆོག་ད་ཚུར་རྒྱ་གར་ལ་ཕེབས། ཨ་ནི་བཞུགས་སྒར་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་ཨ་ནི་མཁན་རིན་པོ་ཆེའི་ཐུགས་འགན་བཞེས་གནང་རེད་བ། ད་ད་ལྟའི་ཆ་ལ་ད་སྤྱི་ཡོངས་ཀྱི་ཨ་ནི་གྲྭ་ཚང་གི་མཁན་རིན་པོ་ཆེའི་ཐུགས་འགན་བཞེས་པའི་ཉམས་མྱོང་ག་འདྲ་འདྲ་བྱུང་ཡོད་ན། ལྷག་པར་དུ་ད་ད་ལྟ་གྲྭ་ཚང་གི་ཨ་ནི་སློབ་གཉེར་ཁང་འདིའི་ཐད་ལ་ད་ཅིག་ཐོག་མའི་འཆར་གཞི་སྒྲིག་དུས་དང་ལག་ལེན་བསྟར་དུས་དང་ཚ་དུས་ད་ཚང་མའི་ཐོག་ལ་ཡ། མཁན་རིན་པོ་ཆེ་མཆོག་རྐང་འགན་འཁུར་བཞེས་གནང་མཁན་ཅིག་རེད་འདུག་བ་ལ། བྱས་ཙང་ད་དེའི་ཐད་ལ་ཡ་ཨ་ནི་ཅིག་ཐོག་མའི་དགོངས་གཞི་ག་འདྲས་ཅིག་ཡོད་རེད། འདི་དང་མཉམ་དུ་ཨ་ནི་མ་འོངས་པ་གི་ཅིག་ཐུགས་རེ་ག་འདྲས་འདྲ་བཅངས་གནང་གི་ཡོད་པས། ལགས། ད་ལྟ་དེ་ག་རེ་ཟ། ཕྱི་ལོ་2009་གི་ལོ་ལ་ཕྱག་རྟགས་ཕེབས་པ་རེད། དེ་དེའི་སྔོན་ཙམ་ནས་ག་རེ་ཟ་འདི་སྐུ་ངོ་བྲེ་སྲང་ལགས་ལ་གསུངས་ཤག་ད་འདི་ངས་དེ་ག་རེ་ཟ་སྐུ་ཞབས་ཁྲ་མདོ་ལ་བསྐོ་བཞག་བྱས་ཡིན། སྔ་ས་ས་ནས་ཕར་ལན་སྤྲད་ཤོག་གང་ཕ་གི་ཆོས་ཚོགས་ཀྱི་ལས་ཀ་མང་པོ་ཡོད་རེད། དེ་ཚོ་ཚང་མ་ལམ་སང་བཞག་ཆོག་ཆོག་ཟེར་ཡ་གི་ཡོད་མ་རེད། དེ་ནས་སྔ་ས་ས་ནས་ལན་སྤྲད་ཤོག་ཟེར་ནས་དེ་ནས་ཉི་མ་གཅིག་སྐུ་ངོ་བྲེ་སྲང་ལགས་ཞལ་པར་ཕེབས་སོང་། རིན་པོ་ཆེ་འདི་རིགས་གནང་གི་ཡིན། ག་རེ་ཟ་ཕྱག་རྟགས་གནང་གི་ཡིན་གསུངས་འདུག་དེ་ནས་ང་དེ་དངོས་གནས་ཞེ་པོ་ཅིག་དཔེ་སེམས་ཚོར་ཞེ་པོ་བྱུང་སོང་སྟེ། ཡིན་ན་ཡང་ད་ཅིག་འགན་ཆེན་པོ་ཞེ་པོ་ཅིག་རེད་བ། འགན་ཆེན་པོ་སྐུ་མདུན་གྱི་ཞབས་ཕྱི་སྒྲུབ་ཐུབ་ཀྱི་ཡོད་ན་མེད་ན། སོ་སོ་དངོས་གནས་དྲང་གནས་འཇོན་ཚོད་དཔག་ཚོད་ག་འདྲ་བྱེད་ཐུབ་ཀྱི་ཡོད་དང་མེད་ན་དེ་ད་ཅིག་ཞུ་མ་ཐུབ་པ་ཞིག་སོང་ཙང་། ད་ང་རང་གིས་ཐག་བཅད་ནས་སོ་སོ་དངོས་གནས་སོ་སོ་གི་དོན་དག་ལ་དཔེ་དེ་བརྒྱ་ཆ་100་ཐམ་པ་ཕར་ད་ཅིག་ཆོས་ཚོགས་ལ་ཅིག་བྱེད་སྒོ་དེ་ཚོ་ཚང་མ་ད་བློས་བཏང་ནས། ད་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་དེ་འདྲ་ཞིག་བཀའ་ཅིག་གནང་དུས་ངེས་པར་དུ་བཅར་དགོས་རེད་བསམ་བསམ་འདྲ་ཅིག་སོ་སོ་བསམ་པ་རྣམ་དག་གི་ཐོག་ནས་རེད་བ། དེ་ནས་ཚུར་བཅར་བ་རེད། དེའི་རྗེས་སུ་བཀའ་བསྒོ་གནང་ཅིག་ད་ཁྱོད་རང་ཡིན་གཅིག་ད་ལྟ་མཁན་པོ་ད་ལྟ་བར་དུ་ལ་གྲྭ་ཚང་གི་འཛིན་སྐྱོང་དང་ཅིག་འཛིན་སྐྱོང་གི་ཐོག་ལ་ཅིག་ཐེ་གཏོགས་ཞུ་བྱེད་ཀྱི་ཡོད་མ་རེད། ཆོས་ཕྱོགས་གཅིག་པུ་མ་གཏོགས། ཁྱོད་རང་ད་ལྟ་དངོས་གནས་དྲང་གནས་ཅིག་ཕྱི་རྒྱལ་ལ་རྒྱུན་རིང་པོ་བསྡད་པ་རེད། ཉམས་མྱོང་ཏོག་ཙམ་ཡོད་རེད། གྲྭ་ཚང་གི་ལྷན་རྒྱས་དང་དེ་ཚོ་ལ་མར་ཕྱིན་ཅིག་འཛིན་སྐྱོང་གི་ཐོག་ནས་ལས་ཀ་ག་རེ་བྱེད་དགོས་ཡིན་ཚུལ་འཛིན་སྐྱོང་གི་ཐད་ལ་ད་དེ་ལས་སླ་པོ་ཅིག་ཡོད་མ་རེད་བ། ད་མི་མང་པོ་གི་དོན་དག་ཅིག་བྱེད་དགོས་ཙང་དེ་རྣམ་རྒྱལ་གྲྭ་ཚང་ཡང་གྲྭ་པ་མང་པོ་རེད་བ། གྲྭ་པ་མང་པོ་བསམ་ཚུལ་མང་པོ་ཡོང་གི་རེད་བ། དེ་འདྲ་ཞིག་ཐོག་ནས་དེ་ཡིན་གཅིག་མིན་གཅིག་ཐག་གཅོད་བྱས་ཤོག་ཟེར་ནས་བཀའ་གནང་བ་གཞིར་བཟུང་གིས་དེ་ནི་ད་ལྟ་བར་དུ་ལ་འཛིན་སྐྱོང་གི་ཐོག་ནས་ལས་དོན་བསྒྲུབས། དེ་ནས་ད་གཙོ་ཆེ་ཤོས་དེ་སྐུ་མདུན་གྱི་ཐུགས་རེ་ཆེ་ཤོས་དེ་ག་རེ་རེད་ཟེར་ན། ང་རང་ངོས་ནས་ཉི་མ་གཅིག་ད་ལྟ་དེ་ཊི་སི་བི་ལ་ད་ལྟ་ང་ཚོ་ཕྱི་རྒྱལ་དང་ད་ནི་དེ་རྒྱ་གར་ནས་ཡོད་མཁན་གྱི་མཐོ་རིམ་སློབ་གྲྭ་གི་སློབ་སྦྱོང་བྱས་བསྡད་མཁན་དེ་གཞོན་སྐྱེས་ཡོན་ཏན་ཅན་མང་པོ་ཅིག་དེ་ནས་མ་ཟད་པ་འཛིན་གྲྭ་11 12་སླེབས་བསྡད་པ་དེ་ག་ས་སློབ་གྲྭ་ཁག་གི་སློབ་ཕྲུག་ཡོངས་སུ་རྫོགས་པ་སྐུ་མདུན་ལ་གསུང་ཆོས་གནང་། དེའི་སྐབས་དུ་བ་ལ་ད་ང་རང་ཚོ་འདུག་སེ་བོད་ཀྱི་ཆོས་དང་རིག་གཞུང་ཟེར་མཁན་དེ་རྩ་ཆེན་པོ་ག་འདྲ་ཡོད་མེད་དེ་ཚོ་ཚང་མ་དཔེ་བཀའ་སློབ་གནང་། ཁྱོད་རང་ཚོ་ཡིན་ན་ཡང་གཞོན་སྐྱེས་གཞུང་མ་མ་འོངས་པའི་ནས་སོན་རྩ་བཟོ་ལྟ་བུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དེ་ང་རང་ཚོ་བོད་ཀྱི་སྐད་ཡིག་དང་དེ་ནས་ཆོས་དང་རིག་གཞུང་དེ་ཁྱོད་རང་ཚོས་ཡག་པོ་སློབ་སྦྱོང་མ་བྱས་ན་དེ་ནི་དཀའ་ལས་ཁག་པོ་རེད། དེ་ནི་གཞན་དག་གི་དཔེ་དེ་ཅིག་སྐད་ཡིག་དང་ཅིག་ཚན་རིག་དང་དེ་འདྲ་ནི་གང་ག་ཡོད་པ་རེད། དམིགས་བསལ་ཐུན་མོང་མ་ཡིན་པ་ཅིག་བོད་པ་ལ་ཅིག་ཐུན་མོང་མ་ཡིན་པ་ཅིག་དགོས་ཡ་ངེས་པར་དུ་དགོས་ཀྱི་རེད། དེ་འདྲ་ཡིན་ཙང་ད་ང་ཚོ་ནང་པའི་ཆོས་ཀྱི་ནང་ལོགས་ལ་ད་བཀའ་འགྱུར་བསྟན་འགྱུར་པོ་ཏི་300་ཙམ་ཅིག་ཡོད་རེད། བཀའ་འགྱུར་བསྟན་འགྱུར་པོ་ཏི་300་དེ་ནང་ཚུར་བསྡུས་པ་ཡིན་ན་ནང་པའི་གཞུང་ནས་བཤད་པའི་ཚན་རིག་དང་ཚན་རིག་ཀུན་བཏུས་དང་ལྟ་གྲུབ་ཀུན་བཏུས་གཉིས་སུ་འདུ་གི་ཡོད་རེད། དེ་ཚུར་དངོས་གནས་དྲང་གནས་ང་རང་ཚོ་ཅིག་ཕྱག་མཆོད་འབུལ་བྱེད་ཡ་མིན་པ། ཅིག་སློབ་དེབ་བཟོ་ལྟ་འདྲ་བོ་ཁྱོད་རང་ཚོ་སློབ་སྦྱོང་བྱེད་ཡ་གི་དེ་ཡང་ནང་པ་ཡིན་པ་དང་མ་ཡིན་པ་ཚང་མ་ལ་སློབ་སྦྱོང་བྱེད་ཐུབ་ཡ་གི་དེ་འདྲ་ཅིག་སློབ་དེབ་ཅིག་བཟོ་ཐུབ་པ་ཡིན་ན་དཔེ་ཡག་པོ་འདུག་དེ་འདྲ་ཡིན་ཙང་དེ་རིང་ད་འདི་རྣམ་རྒྱལ་གྲྭ་ཚང་མཁན་པོ་འདི་སླེབས་འདུག་ག་དེ་འདྲ་ཡིན་ཙང་རྣམ་རྒྱལ་གྲྭ་ཚང་མཁན་པོ་ཁྱོད་རང་སྒྲིག་འཛུགས་བྱས་ཀྱི་གྲ་སྒྲིག་བྱས་ཤོག་ཟེར་བཀའ་ནན་པོ་ཞེ་པོ་ཅིག་ཕེབས་སོང་། ད་དེ་དངོས་གནས་དྲང་གནས་དེ་དངོས་གནས་གཞི་རྒྱ་ཆེན་པོ་ཞེ་པོ་ཅིག་རེད་བ། དེ་འདྲ་ཡིན་ཙང་ད་ད་རང་ང་ཞུ་ཡ་ཅིག་ཆ་ཅིག་བསྐོས། དེ་ནས་ད་ནི་ང་ཚོ་ཚོགས་ཆུང་བཙུགས། ཚོགས་ཆུང་དེའི་ནང་ནས་ད་ང་བྱས། དེ་ནས་ང་ཚོགས་གཙོ་ཡིན་པའི་སྐད་ཆ་རེད། དེ་ནས་ཡང་སྟེང་རིན་པོ་ཆེ་དང་དགེ་བཤེས་དགྲ་འདུལ་ལགས་ཟེར་ནས་ང་ཚོ་ག་ས་ལྡི་ལི་ལ་བོད་ཁང་ནང་ལ་བཞུགས་མཁན་ཅིག་བ། རྡོ་རྗེ་དགྲ་འདུལ་ལགས་ཁོ་རང་ཚོ་ཚང་མ་མཉམ་དུ་བྱས་ནས་དེ་ནས་ང་ཚོ་ཚང་མ་དང་པོ་ས་བཅད་བསྒྲིགས། དེ་ནས་སྐུ་མདུན་ལ་ཡང་སྙན་སེང་ཞུས། ས་བཅད་དེ་ཚོ་ཚང་མ་དེ་འགྲིག་པ་འགྲིག་པ་མ་འགྲིག་པ་མི་འགྲིག་པ་བཀའ་སློབ་གནང་། དེ་ཞུ་སོང་གི། དེ་ནས་ད་གལ་ཆེ་ཤོས་དེ་ད་གདན་ས་ཁག་ལ་ཡོད་མཁན་གྱི་དཔེ་ཆ་བྲིས་མཁན་དཔེ་ཡོད་ན་མེད་ན་དེ་ཚོ་ཚང་མ་100 200་དེ་འདྲ་ཅིག་ཉི་མ་མང་པོ་དང་ཐེངས་མང་པོ་ཕར་ཚུར་གོ་བསྡུར་ཞུས་བྱས་གཏན་འབེབས་བྱས་བཞག་པ་བྱས། ཟླ་བ་མང་པོ་གཏན་འབེབས་བྱས། དེ་ནས་ཁོ་རང་ཚོ་ཚུར་མཁོ་བསྡུ་བྱས། མཁོ་བསྡུ་བྱས་ཚར་བའི་རྗེས་སུ་དེ་ནས་ད་དམིགས་བསལ་གྱི་ད་རྩོམ་སྒྲིག་པ། དེ་ནས་ཕྱག་དཔེ་མཁས་པ། དེ་ནས་སུམ་རྟགས་སྙན་ངག་དང་གང་གི་བོད་ཀྱི་ད་སུམ་རྟགས་སྙན་ངག་གང་དཔེ་དེ་ཞེ་པོ་ཡག་པོ་ཡོད་མཁན་དེ་འདྲ་བའི་དྲག་སྒྲུབ་བྱས། དམིགས་བསལ་གྱི་ང་ཚོ་མར་ལྟ་ག་ཕྱིན། དེ་ག་འདྲ་འདུག་མི་འདུག་བལྟས་ནས་དེ་ནས་ཡར་གདན་འདྲེན་ཞུས་བྱས། ད་ལོ་9་ཙམ་ཅིག་རིང་ལ། 9་ཙམ་ཅིག་རིང་ལ་དེ་ནས་ནང་པའི་གཞུང་ནས་བཤད་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་ནས་རྩོམ་སྒྲིག་ཞུས་པ་རེད། རྩོམ་སྒྲིག་ཞུས་པ་ནང་བཞིན་གྱི་ཀུན་བཏུས་ཀྱི་རིམ་པས་བཞིན་དུ་དབུ་འབྱེད་གནང་ཡོད་རེད། མཐའ་མ་མཐའ་མ་དེ་ཕལ་ཆེར་ལོ་9་ཙམ་ཅིག་རིང་ལ་དེབ་བདུན་ཙམ་ཅིག་དེབ་བདུན་ཙམ་ཅིག་བཟོས་ཡོད་རེད། དེ་ནས་དེའི་ནང་ནས་ཀུན་བཏུས་ཀྱི་ད་ཚན་རིག་ཀུན་བཏུས་དང་ལྟ་གྲུབ་ཀུན་བཏུས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཟེར་ནས་བཀའ་སློབ་གནང་བཞག་པ་རྐྱང་རྐྱང་ཅིག་ཐེངས་མ་60་རེ་རང་ཙམ་ཅིག་དེ་ཚོ་ཚང་མ་ཕྱོགས་སྒྲིག་བྱས་ནས་ང་ཚོ་དེབ་བཟོས་ཡོད། དེ་ནས་ཡིན་ཙང་དེ་ཚོ་ཐོག་ལ་ད་ཡང་ཅིག་ད་འདི་ལ་ཡོད་མཁན་གྱི་ཀུན་བཏུས་ཀྱི་དགོངས་བཞེད་ནང་བཞིན་གྱི་ད་ཅིག་མཐོ་རིམ་སློབ་གྲྭ་ཁག་རེད། གདན་ས་ཁག་རེད། དེ་ནས་བོད་ལ་ཆ་བཞག་པ་ཡིན་ན་པེ་ཅིང་གི་སློབ་གྲྭ་ཆེན་མོ་རེད། དེ་ནས་ག་ས་རྒྱ་མི་གི་སློབ་གྲྭ་མཐོ་རིམ་སློབ་གྲྭ་གི་ད་ཅིག་འབུམ་རམས་པ་དེ་འདྲ་གི་ ཨོ་བོད་པའི་གི་ཆོས་དང་ཆོས་ཟེར་མཁན་དེ་ཚན་རིག་དང་མཐུན་པ་ཅིག་རེད་ཤག་ཟེར་ནས་དེ་འདྲའི་གི་དཔེ་ཡག་པོ་ཅིག་ཁོ་རང་ཚོ་གི་དཔེ་གུས་བཀུར་ཞུ་ས་དེ་འདྲ་ཅིག་དེ་འདྲ་ཅིག་དེ་ཏོག་ཙམ་ཞབས་ཕྱི་ཕྲན་བུ་ཞིག་ཞུ་རྒྱུ་བྱུང་སོང་བསམ་བསམ་འདྲ་ཡོད། དེ་ནི་དེ་གཅིག་པོའི་སྐུ་མདུན་གྱི་ད་ཚན་རིག་གི་སྐོར་སྤྱིར་བཏང་modern science རེད་བ། Modern science ད་དེང་དུས་ཀྱི་ད་ཚན་རིག་དེ་དུས་ཚན་རིག་དེ་ད་འཛམ་བུ་གླིང་སྤྱི་ལ་ཁྱབ་བསྡད་ཡོད་རེད། ད་དེ་ངེས་པར་དུ་སློབ་སྦྱོང་བྱེད་དགོས་འདུག་ད་དངོས་གནས་དྲང་གནས་གདན་ས་ཁག་གི་དཔེ་ཆ་ལྟ་མཁན་དེ་ཚོ་modern science ངེས་པར་དུ་སློབ་སྦྱོང་བྱེད་དགོས་འདུག་དེ་འདྲ་བྱེད་ཙང་དེ་ནས་སྐུ་མདུན་ལོ་40ཙམ་ཚན་རིག་པ་དང་གོ་བསྡུར་གནང་ནས་ད་དཔལ་ནཱ་ལེནྡྲའི་མཁས་པའི་བཞེད་གཞུང་དྲི་མ་མེད་པ་བོད་ཀྱི་ཆོས་དང་རིག་གཞུང་དེ་ཚན་རིག་མཁས་པ་དེ་ཚོ་གི་དཔུང་པ་མཉམ་གཤིབ་བྱས་ནས་ད་ལྟ་ཚན་རིག་མཁས་པ་དེ་ཚོ་གིས་བོད་ཀྱི་ཆོས་དང་རིག་གཞུང་ལ་ཚུར་གུས་ཞབས་བྱས་འདུག་དགོས་ཅིག་སྐུ་མདུན་གྱི་མཛད་རྗེས་རྨད་དུ་བྱུང་བ་ཞིག་བྱུང་བ་རེད་པ། ད་དེ་དངོས་གནས་དྲང་གནས་ཅིག་གདན་ས་ཁག་གི་ཚན་རིག་སློབ་སྦྱོང་བྱས་ནས་དེའི་ཐོག་ལ་རྒྱུགས་སྤྲོད་ཆེན་མོ་བྱེད་དུས་ཙང་དེའི་ནང་ལོགས་ལ་ཚན་རིག་གི་རྒྱུགས་སྤྲོད་ཡོད་པ་ཅིག་དགོས་ཀྱི་འདུག་ཟེར་ནས་ཁྱོད་རང་མར་འགྲོ་ཤོག་ཟེར་ནས་དེ་ནས་ང་མར་ཡང་གདན་ས་ཁག་མཁན་པོ་ཚང་མ་དང་དེ་ནས་ག་རེ་ཟ། ད་ལྟ་དེ་མཁན་པོ་ཡོངས་སུ་རྫོགས་པ་ད་དེ་མཁས་དབང་མང་པོ་ཞེ་པོ་ཅིག་ཡོད་རེད་པ་ལ། དེ་ཚོ་ཚང་མ་ལ་གོ་བསྡུར་བྱས་བྱས་ཞུ་གི་ད་ག་རང་ཞུ་གི་ཡིན། དེ་ཡིན་ཙང་ད་ལྟ་དེང་སང་གདན་ས་ཁག་ལ་སློབ་གཉེར་གནང་མཁན་ཚང་མ་གི་ག་ས་ཚན་རིག་སློབ་སྦྱོང་གནང་གི་ཡོད་རེད། དེ་ནས་དེ་ཞུ་གི་པའི་མཐའ་མ་མཐའ་མ་དེ་རྒྱུགས་སྤྲོད་ལོ་6རྒྱུགས་སྤྲོད་ཅིག་ཡོད་རེད། དེའི་སྒང་ལ་ཚན་རིག་གི་རྒྱུགས་སྤྲོད་དེ་ནང་ལ་བཅུག་བཞག་ཡོད་རེད། དེ་ནས་ཡིན་ཙང་ད་མ་གི་སྐུ་མདུན་གྱི་དགོངས་བཞེད་དེ་ད་དངོས་ཁམས་རིག་པ་དང་སེམས་ཁམས་རིག་པ་ཐོག་ནས་སེམས་ཁམས་རིག་པ་དེ་ནི་བོད་ཀྱི་ཆོས་དང་ནང་ལ་ཞེ་པོ་ཅིག་ཡོད་རེད་པ། དངོས་ཁམས་རིག་པ་དེ་ད་དངོས་གནས་དྲང་གནས་ཡང་ཚན་རིག་སྤྱི་ཡོངས་ཀྱི་ཚན་རིག་གི་ཐོག་ནས་ཞེ་པོ་ཅིག་བཤད་ཡོད་རེད། ད་དེ་གཉིས་མཉམ་དུ་བསྡོམས་ནས་ད་དེང་སང་དངོས་གནས་དྲང་གནས་མ་འོངས་པ་ན་པའི་འཛམ་བུ་གླིང་ལ་པའི་ཞབས་འདེགས་ཞུ་ཐུབ་ཡ་ཅིག་དགོངས་གཞི་རླབས་པོ་ཆེ་ཞེ་པོ་ཅིག་ཡིན་ས་རེད། ད་དེ་ཚོ་གི་ཐོག་ལ་ཏོག་ཙམ་ཞབས་ཕྱི་ཞུ་ཐུབ་པ་ཅིག་བྱུང་སོང་ཟེར་ཞུ་ཡ་ཡིན། དེ་ནས་མ་ཚད་པ་ད་དེ་ད་ལྟ་སློབ་གཉེར་ཁང་ཅིག་ཡོད་རེད་པ། ད་བོད་མིའི་སྒྲིག་འཛུགས་དཔལ་ལྡན་སྲིད་སྐྱོང་ཨ་ནི་འབུམ་རམས་པ་བློ་བཟང་སེང་གེ་མཆོག་སྔོན་མ་སློབ་གྲྭ་གི་དབུ་འབྱེད་གནང་བའི་སྐབས་ལ་སྐུ་མདུན་ཆིབས་གནང་བའི་སྐབས་ལ་ཆིབས་བསྒྱུར་གནང་ཐུབ་མ་སོང་། དེ་ནས་ད་ཉེ་ཆར་རང་དེ་མ་ལྷོད་ལྷོད་བྱས་ནས་གཟིགས་སྐོར་ཆིབས་བསྒྱུར་གནང་། དེ་ཡང་དཔེ་དངོས་གནས་དྲང་གནས་ཅིག་དགེ་སློབ་ཡོངས་ཀྱི་སྙིང་ཐག་པ་ནས་འཚམས་འདྲི་ཞུ་ཡ་ཅིག་འདུག་སེ་ཡིན། སློབ་གཉེར་ཁང་དུ་བཙུགས་དགོས་པའི་རྒྱུ་མཚན་དེ་དང་པོ་དེ་ནི་སློབ་གཉེར་ཁང་ཟེར་ལོགས་ཀ་ཡོད་མ་རེད། རྣམ་རྒྱལ་གྲྭ་ཚང་དཔེ་ཆ་ད་ལྟ་གི་ཡོད་རེད། ཡིན་ཙང་ད་སྤུ་གུ་ཆུང་ཆུང་དེ་ཚོ་ཚང་མ་ནི་ཅིག་ང་ཚོ་ཤེས་ཡོན་དེང་དུས་ཀྱི་ཤེས་ཡོན་དེ་སློབ་སྦྱོང་ཞེ་དྲག་ཡོད་མ་རེད། དང་པོ་ཅིག་རྒྱུགས་སྤྲོད་སྤྲད་དེ་ནས་ཡར་འགྲོ་ནས་དཔེ་ཆ་ལྟ་ཡ་འདྲ་ཅིག་མ་གཏོགས་ད་དེ་སྐུ་མདུན་དེ་རྩ་ནས་འགྲིག་མི་འདུག་དེང་གནའ་དེང་གི་ཤེས་ཡོན་གཉིས་ལྡན་ཅིག་མ་བྱུང་ཞིང་དེ་རྩ་ནས་འགྲིག་མ་རེད། དེ་ནས་ཡིན་ཙང་ད་སྤུ་གུ་མང་པོ་ཅིག་སྤུ་གུ་ཆུང་ཆུང་མང་པོ་ཅིག་ཕ་གི་ཊི་སི་བི་ལ་དམིགས་བསལ་གྱི་བཏང་གནང་རེད། ད་ཁྱིམ་ཚང་ནང་ལ། དེ་ནས་ཁོ་རང་ཚོ་སྤུ་གུ་དེ་ཚོ་ཚང་མ་ད་རྒན་གཞོན་མང་པོ་ཡོད་རེད། དེ་ཚོ་ཚང་མ་ད་གྲྭ་ཆས་སྟོད་འགག་སེར་པོ་གོན་བྱས་ཕ་གི་ཕར་འགྲོ་གི་ཡོད་རེད། ད་བྱེད་དུས་ཙ་ན་ཕ་གི་སློབ་སྦྱོང་ད་ཨ་བོ་ཙི་ཆགས་ཀྱི་ཡོད་ཀྱི་རེད་དེ། ཡིན་ན་ཡང་གོམས་གཤིས་དེ་ཡོད་རེད་བ། ད་ང་ཚོ་གྲྭ་པའི་གི་གོམས་གཤིས་དེ་ཡག་པོ་ཞིག་ཆགས་ཀྱི་མི་འདུག་ད་བུ་དང་བུ་མོ་ཚང་མ་གང་ག་སྤྲེལ་སྤྲེལ་བྱས་བསྡད་ཡོད་རེད་བ། ད་དེ་འདྲ་ཡིན་ཙང་ད་ཅིག་ཡག་པོ་ཅིག་ཆགས་ཀྱི་མི་འདུག་དེ་འདྲ་ཡིན་ཙང་ད་སློབ་གྲྭ་ཅིག་ཟུར་དུ་བཙུགས་ཐུབ་ན་ཡག་པོ་འདུག་བསམ་བསམ་འདྲ་བའི་སོ་སོ་དྲན་སོང་། དེ་འདྲ་ཡིན་ཙང་དེ་ནི་སྐུ་མདུན་ལ་ཡང་མཇལ་ཁ་བཅར་ཅིག་དེ་འདྲ་ཅིག་ང་དྲན་གྱི་འདུག་སློབ་གྲྭ་ཟུར་ཅིག་བཙུགས་བཞག་ན་ག་འདྲ། དེ་ཞེ་དྲག་ཡག་པོ་འདུག་ཁྱེད་རང་དེ་འདྲ་བྱེད་ཐུབ་ན་འདི་དཔེ་ཡག་པོ་འདུག་ཟེར་ཞེ་པོ་ཅིག་ཐུགས་མཉེས་པོ་བྱེད་ཅིག་དེ་ནས་སློབ་གྲྭ་ག་ས་འཆར་གཞི་བཀོད་པ་རེད། དེ་ནས་སློབ་གྲྭ་འདི་རྒྱབ་ས་དེ་སྐུ་མདུན་གྱི་མཚན་ཐོག་ས་ཆ་རེད། དེ་གནང་། དེ་ནས་སྐུ་མདུན་གྱིས་ཞལ་འདེབས་མང་པོ་གནང་ཡོད་རེད། དེ་ནས་དེ་ལྷག་མ་ཐུབ་པའི་ཕལ་ཆེར་ཀོ་རོར་8ཙམ་ཅིག་ཀོ་རོར་8ཙམ་ཅིག་ད་དེ་ཐོག་ས་དྲུག་བྱས་པ་ཅིག་དེ་ནས་ཆ་ཚང་ཅིག་སློབ་ཚན་དང་ཆ་ཚང་ཡོད་པ་ཅིག་དེའི་ཐོག་ལ་དེ་ནས་སློབ་གྲྭ་སློབ་སྤྱི་དེ་ནས་ག་ས་ཡང་འཕེལ་ལགས་རེད། ཡང་འཕེལ་ལགས་དེ་ཚོ་དངོས་གནས་ཤེས་ཡོན་ཆེན་པོ་རེད། ད་དེ་དངོས་གནས་དྲང་གནས་མི་གང་ག་གིས་གུས་བཀུར་ཞུ་ས་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་ག་ས་སློབ་སྤྱི་གནང་ཅིག་དེ་ནས་ད་དེ་གི་སློབ་ཚན་དེ་ཚོ་བསྒྲིགས་ཆ་ཚང་ཅིག་བྱས་ནས་དེ་ནས་ད་ནི་འདི་ག་རེ་ཟ་འདིའི་ནང་ལོགས་ལ་ ག་རེ་ཟེར་སློབ་གཉེར་བྱེད་ཡག་གི་ད་བསྡུས་གྲྭ་དང་བློ་རིག་དང་རྟགས་རིགས་ཟེར་དུ་ཚང་མ་ཡོད་རེད། དེ་སྒང་ལ་དེ་ནས་ཚན་རིག་དང་དེ་ནས་དབྱིན་ཇི་སྐད་ཡིག་དང་བོད་གཙོ་ཆེ་ཤོས་དེ་བོད་ཀྱི་ག་རེ་ཟེར་སྐད་ཡིག་དང་ག་རེ་ཟེར་ཡི་གེ་དེ་ཚོ་ཚང་མ་དེ་དཔེ་ཡག་པོ་ཡོད། དེ་ནས་ད་ག་རེ་ཟེར་གློག་ཀླད་དང་ཚང་མ་ཡོད་རེད། ད་འདི་ནས་ཅིག་ཐོན་ཚར་ནས་ཕ་གི་ཕར་གྲྭ་ཚང་ལ་ཅིག་ཕེབས་པ་ཡིན་ན། ད་ག་རེ་ཟེར། གནའ་དེང་གི་ཤེས་ཡོན་ཡོངས་སུ་རྫོགས་པ་ཚང་མཁན་ཅིག་ད་དངོས་གནས་དྲང་གནས་ཡི་གེ་འབྲི་དགོས་ན་ཡི་གེ་འབྲི་ན་སྐད་རྒྱབ་ན་སྐད་རྒྱབ། ཚན་རིག་གི་ཐོག་ནས་སྐད་ཆ་བཤད་དགོས་ན་ཚན་རིག་ཐོག་སྐད་ཆ་བཤད་ཐུབ་པ་ཅིག་ཕྱག་ལག་འཛོམས་པོ་ཞེ་པོ་ཅིག་གཞུག་མ་མ་འོངས་པ་ན་སྐུ་མདུན་གྱི་ཞབས་ཕྱི་ཡག་པོ་ཞིག་ཞུ་ཐུབ་ཀྱི་རེད་བསམ་བསམ་པའི་སོ་སོ་སེམས་པ་གཏིང་གི་ཐོག་ནས་ད་ཅིག་གང་ཡོང་ཅི་ཡོང་གི་ད་ལྟ་བར་དུ་ཞབས་ཕྱི་ཞུས་བསྡད་པ་དེ་འདྲ་ཅིག་ཡིན་ཟེར་ཞུ། དབུ་འབྱེད་ཀྱི་སྐབས་ལ་དེ་བཀའ་སློབ་ཟབ་ཅིང་རྒྱ་ཆེ་བོ་ཞེ་པོ་ཅིག་དཔེ་དེ་སེམས་འགུལ་ཐེབས་དགོས་པ་དེ་འདྲ་ཅིག་གནང་སོང་། དེ་ནས་ག་རེ་གནང་བ་རེད་ཟེར་ན། ད་དགའ་ལྡན་ཕོ་བྲང་གི་དགའ་ལྡན་ཕོ་བྲང་དེ་ལས་བྱེད་པ་དེ་ཚོ་ཡིན་ན་ཡང་ཡང་སེ་ཡང་སེ་བརྗེ་འགྲོ་གི་རེད། ཡིན་ན་ཡང་གྲྭ་ཚང་དེ་ངེས་པར་དུ་དཔེ་རྒྱུན་མཐུད་ནས་གནས་དགོས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་ངོས་ནང་མི་གི་དེ་དཔེ་དངོས་གནས་དྲང་གནས་སྐུ་བཅར་སྒམ་བཅར་རེད། དེ་ནས་ཡིན་ཙང་ཁྱོད་རང་ཚོ་ཡིན་པ་ཡིན་ན་ཡང་ང་གསོན་པའི་ཚེ་ན་གསོན་གཡོག་རྒྱུག་མཁན་ཁྱོད་རང་ཚོ་རེད། ང་ཤི་བའི་རྐྱེན་ལ་ཤི་གཡོག་རྒྱུག་མཁན་ཁྱོད་རང་ཚོ་རེད། ད་ཡིན་ཙང་དངོས་གནས་དྲང་གནས་ཁྱོད་རང་ཚོ་དེ་གི་བསམ་བློ་བཏང་ནས་དེ་ཧུར་ཐག་པ་ཐག་བྱེད་དགོས་རེད། དེ་འདྲ་ཡིན་ཙང་སོ་སོ་གི་ངོས་ནས་ཡིན་ན་དཔེ་ཞེ་དྲག་གི་བརྩེ་བ་ཆེན་པོ་ཡོད། དེ་ནས་ད་ལྟ་མཁན་པོ་འདྲ་ཅིག་ཡིན་པ་ཡིན་ན་ཡང་ཅིག་སེམས་འཚབ་རྒོད་པོ། དེ་ནས་ད་ལྟ་བར་དུ་ཅིག་ལས་ཀ་ག་རེ་བྱས་པ་ཡིན་ན་ལམ་སང་ལམ་སང་འཕྲལ་དང་འཕྲལ་དུ་བྱེད་ཐུབ་མཁན་དེ་ནས་ཞེ་དྲག་ཡག་པོ་ཡོད། དེ་ནས་ངས་རྗེས་སུ་ཡི་རང་ཞུ་གི་ཡོད། དེ་ནས་ཅིག་བཀའ་གནང་སོང་། ད། ལགས་རེད། ལགས་སེ། ལགས་སེ། རིན་པོ་ཆེ་ལགས། ང་ཚོ་ད་རིང་གི་བཅར་འདྲི་ཞུ་ཡས་དེ་གོ་སྐབས་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ད་རིང་གི་ལས་རིམ་འདིའི་ཐོག་ལ་ཡང་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་རིན་པོ་ཆེ་ཁྲོམ་ཐོག་རིན་པོ་ཆེ་མཆོག་དང་ལྷན་དུ། ད་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སྤྱི་ཡོངས་ཀྱི་ངོ་སྤྲོད་རེད། ད་ནང་བཞིན་ཨ་ནི་མཁན་རིན་པོ་ཆེ་མཆོག་གིས་ད་ད་ལྟ་ཨི་ཊ་ལི་དགེ་འཕེལ་གླིང་ཆོས་ཚོགས་ལ་ཡང་ད་ནང་བཞིན་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་རིན་པོ་ཆེ་གི་ཐུགས་འགན་བཞེས་རྗེས་ད་ཁྱོན་ལོ་ངོ་50་མ་ཟིན་ཙམ་གྱི་རིང་ལ་ཡང་ཨ་ནི་དུ་ཞབས་འདེགས་བསྒྲུབས་གནང་བ་དེའི་སྐོར་ལ་ཡང་ཨ་ནི་བཅར་འདྲི་ཞུ་ཡས་ཀྱི་གོ་སྐབས་བྱུང་། ང་བཅར་འདྲི་ཞུ་མཁན་བསྟན་འཛིན་འཆི་མེད་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།